ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་འདི་ག་རུ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་ཐོན་ད་ཅི་དེ་ཆི་རེད་ཟེར་ཙམ་པ། ད་ཨི་རན་གྱི་བླ་མེད་གཙོ་འཛིན་འདིའི་གི་གནད་དོན་དང་འབྲེལ་བའི་གི་ད་གནས་གསར་ཤོས་ཅིག་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་དང་འབྲེལ་བའི་གི་ད་གནས་བབ་གང་འདྲ་ཡིན་མིན་ཟེར་རྒྱུ་རེད་པ། དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4་པའི་གི་ཚེས་པ་24་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ད་ཨི་རན་གྱི་བླ་མེད་གཙོ་འཛིན་གསར་པར་བདམས་ཐོན་བྱས་པ་འདི། ད་ཁོ་རང་ཚོ་བར་ལ་དམག་འཁྲུག་བྱུང་ནས་བཟུང་ད་དུས་ཚོད་བརྩིས་པ་ཡིན་ན། ད་ཆི་ཟེར་གི་རེད། གཟའ་འཁོར་6་ལྷག་ཙམ་འགྲོ་བསྡད་པའི་དེ་འདྲའི་གནས་ཚུལ་མ་རེད། དེ་ཡིན་ཙམ་པ་ད་དེའི་གི་ནང་ལོགས་ལ་ཁོ་རང་ད་གར་སོང་ཆ་མེད་སོང་བ་ཟེར་གི་རེད་པ། ད་བཤད་ཡོང་དུས་ཙམ་པ་ད་མི་མང་མདུན་སྟོན་རྒྱུ་དང་ཅིག་ཁོ་རང་བརྙན་འཕྲིན་བརྒྱུད་ལམ་ནང་ལ་ཐོན་རྒྱུ་ཟེར་ཡ་རྩ་བ་ཉིད་ནས་མེད་པའི་གི་དེ་འདྲའི་གི་གནས་ཚུལ་རེད་ནི་རེད། དེ་དེ་དང་འབྲེལ་བའི་གི་སྤྱི་ཚོགས་ནང་ལོགས་ཡིན་ན་ཁོ་གི་གྲོངས་ཟིན་ཚུལ། ད་ལྟ་མེད་ཚུལ་དེ་ཁ་ཅིག་གི་གནས་སྟངས་ཅིག་ཆི་ཟེར་གི་རེད་གོ། ཅིག་སྨན་བཅོས་གཙོ་ཆེན་གཏོང་རྒྱུ། ཁ་ཅིག་གི་ལབ་ན་ར་ཤི་ཡ་ལ་ཁུར་ཚུལ། ད་དེ་འདྲ་གི་གནས་ཚུལ་མང་པོ་བཤད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་གནས་ཚུལ་གསར་ཤོས་ཅིག་ཐོན་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་སྟངས་རེད་དེ་ཤག་ད་དེ་འདྲ་ཡིན་ན་གཙོ་བོ་དེ་འཛམ་གླིང་ནང་གྲགས་ཆེ་བའི་གི་ད་གསར་འགྱུར་ནིའུ་ཡོག་དུས་བབ་ལབ་ཡ་འདི་གི་ཐོག་ནས་སྤེལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ། དེའི་ཐོག་ནས་སྤེལ་རྒྱུ་དང་དེ་ནས་འཛམ་གླིང་གི་གསར་འགྱུར་ཆེ་ཁག་བརྙན་ལམ་བརྒྱུད་ནས་སྤེལ་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཁོ་གི་གནས་བབ་དང་འབྲེལ་བའི་གི་ཐོག་ནས་གནས་ཚུལ་གསར་པ་དེ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ཤག་དེ་ཡིན་ཙམ་པ་ད་ཨི་རན་གྱི་གཙོ་འཛིན་གསར་པ་མོ་ཇི་ཏ་བ་ཁ་མེ་ནི་ལབ་ཡ་དེ་ད་ཁོ་རང་པཱ་ལགས་བསད་ཚར་བའི་གི་རྗེས་ལ་ཨ་ནི་ཅིག་ཁོ་རང་ཚོ་གི་ཡོངས་གྲགས་ཀྱི་ཐོག་ནས་བཤད་རྒྱུ་བྱས་པ་ཡིན་ན། ཁོ་གསར་པ་བདམས་ཐོན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་ནི་ལེ་རེད། ཡིན་པ་ཡིན་ན་ད་ཁོ་དེ་ནང་བདམས་ཐོན་བྱས་ཟིན་པ་ཡིན་ན་ཀྱང་ཨ་ནི་ཅིག་དབང་ཆ་དེ་ཨ་ནི་ཁོ་གི་ཐད་ཀར་ཆི་ཟེར་གི་རེད་གོ། འཛིན་སྐྱོང་བྱེད་ཐུབ་གི་མེད་པ། ད་ཁོ་སྨན་བཅོས་གཙོ་ཆེན་ཕོག་པའི་གི་གར་སོང་ཆ་མེད་སོང་བའི་གི་རྒྱུ་མཚན་ལ་བརྟེན་ནས། དེ་ནས་དབང་ཆ་དེ་འདྲ་ཡིན་ན་གཙོ་བོ་ཨ་ནི་ཅིག་སྟངས་འཛིན་བྱེད་མཁན་དེ་ད་ལྟ་ཨི་རན་གྱི་ད་ཆི་ཟེར་གི་རེད་གོ། སྲིད་གཞུང་གི་དམག་དཔུང་ཡོད་ཡོད་མེད་མེད་ཅིག་འདྲ་དེ་འདྲ་ཡིན་ན་IRGC་ལབ་ཡ་འདི་གི་སྟངས་འཛིན་བྱེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན། ད་དེ་སྔོན་གནས་ཚུལ་འགའ་སྤེལ་བའི་གི་ལྟ་བ་ལ་ཡིན་ན་ནི་ཁོ་རང་ཅིག་ད་ལྟ་དམག་དཔུང་དེ་ཚོ་གི་མི་རེད་མ་གཏོགས་གཞན་པ་ཐུག་བཅུག་གི་མེད་པའི་གི། དེ་ནས་ཁོ་རང་ཚོ་ནང་ཁུལ་ལ་ད་ལྟ་ལྷག་བཞིན་པའི་གི་འགོ་ཁྲིད་ནང་ལྷག་པར་དུ་དམག་དཔུང་དང་དེ་ནས་ཨི་རན་གྱི་སྲིད་འཛིན་དེ་ཚོ་བར་ལ་འགལ་ཟླ་ཆེན་པོ་ཡོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། ཡིན་པ་ཡིན་ནའི་ད་དེ་རིང་ཆི་ཟེར་གི་རེད། གནས་ཚུལ་གསར་ཤོས་ཐོན་པར་ལྟ་བ་ཡིན་ན། དེ་ནས་ད་ལྟ་བར་དུ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ནི་ཁོ་རང་གི་ད་རྐང་པ། ད་རྐང་པ་གཅིག་ཡིན་ན་གཉིས་ཀ་ཡིན་ན་མི་ཤེས་ཏེ། ད་དེ་འདྲས། མདོར་ན་ད་རྐང་པ་གི་ཐོག་ལ་ཨ་ནི་ཅིག་གཤག་བཅོས་གཏོང་རྒྱུ་དེ་གཤག་བཅོས་ཐེངས་གསུམ་ཙམ་གཏོང་ཟིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ཤག་དེ་ཡིན་ཙམ་པ་ད་དེ་ཚོ་གི་སྨན་བཅོས་དེ་ཚོ་ཡིན་ན་བསམ་ཡུལ་ལས་འདས་པའི་གི་གང་ལྟར་སྨན་བཅོས་བྱེད་དགོས་ཐུག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཚབས་ཆེན། ད་གནས་ཚུལ་ཚབས་ཆེན་ཟེར་རྒྱུ་ཡོད་ལ་མ་རེད་པ། སྨན་བཅོས་ཚབས་ཆེན་ཕོག་ཡོད་པའི་གི་རྟགས་ཟེར་གི་རེད་པ། ད་གཤག་བཅོས་ཐེངས་མ་གསུམ་ཙམ་གཏོང་ནས། དེ་ནས་ད་ཁོ་གི་རྐང་པ་དེ་ད་གང་ཡང་མི་ལོག་པ་ཆགས། ད་དེའི་གི་ཚོ་ལས་དེང་རབས་ཀྱི་ཆི་ཟེར་གི་རེད་གོ། ཅིག་ད་རྐང་ཚུབ་དེ་འདྲས་དེང་རབས་ཀྱི་འཕྲུལ་ཆས་དེ་འདྲས་ཡར་བཅུག་ནས་དེ་ནས་བརྗེ་རྒྱུ་ཡོད་ལ་རེད་པ། Artificial device ལབ། ད་གང་ལྟར་དེ་འདྲས་རྐང་པ་གི་ཚུབ་ཡར་བཙུགས་རྒྱུ་དེ་ད་ད་ལྟ་ཁོ་རང་ཚོ་གི་ཆི་ཟེར་གི་རེད་གོ། ཅིག་དེའི་གི་ཐོག་ལ་ལས་ཀ་བྱེད་བཞིན་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་རྐང་པ་ལ་ཡིན་ན་ད་གཤག་བཅོས་ཐེངས་མ་གསུམ་ཙམ་གཏོང་ཟིན་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་རྐང་པ་གཅིག་ཡིན་ག་གཉིས་ཡིན་ག་ཡང་ན་གཅིག་ཡིན་ན་གཡས་གཡོན་གང་དེ་ཡིན་ཟེར་ཡ་གི་དེ་གི་ཐོག་ལ་ད་ལྟ་གནས་ཚུལ་གསལ་པོ་ཐོན་མེད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ད་ལྟ་ཨ་ནི་ཅིག་གནས་ཚུལ་ཆེ་ཁག་ནང་ལོགས་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ནི། ད་ལྟ་ཨ་ནི་ཅིག་ཨི་རན་གྱི་བླ་མེད་གཙོ་འཛིན་འདིའི་གི་འགྲམ་ལ་འདུག་མཁན་ལྟ་རྟོག་བྱེད་མཁན་དེ་འདྲ་ཡིན་ན་གཙོ་བོ་དེ་ཨི་རན་གྱི་སྲིད་འཛིན་འདི་དང་ཨ་ནི་དེ་བཞིན་གྱི་ཨ་ནི་ཅིག་གཤག་བཅོས་གཏོང་མཁན་གྱི་སྨན་པ་དེ་འདྲ་ཅིག་ཨ་ནི་དེའི་གི་གཡས་གཡོན་ལ་ཡིན་ན་ད་ཧ་ཅང་གི་ཆི་ཟེར་གི་རེད་གོ། ཅིག་ཚད་མཐོ་བའི་གི་སྲུང་སྐྱོབ་དེ་འདྲ་ཡོད་པའི་གི་ཐོག་ནས་ཨ་ནི་ཁོ་སྨན་བཅོས་བྱེད་བཞིན་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། ནི་དུས་ཨ་ནི་སྔོན་མ་སྲིད་འཛིན་དེ་ཐུག་བཅུག་གི་མེད་ཚུལ་གི་དེ་འདྲ་བཤད་བསྡད་རྒྱུ་དེ་ཡང་ད་རེས་འགལ་བ་ཅིག་ཆགས་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་འདུག་ད་གཞན་པ་ཅིག་དེ་ཆི་རེད་ཟེར་ཙམ་པ་ཨ་ནི་ཁོ་རང་གི་གདོང་པ་ཡོངས་རྫོགས་པ་ཚིག་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་གདོང་པ་མེ་ཚིག་ཡོང་དུས་ད་མེ་ཚིག་ཟེར་དུས་ཁོ་རང་ཚོ་དྲག་རྒོལ་བྱེད་ཡོང་དུས་འབར་མདེལ་བརྒྱབ་ནས་འབར་མདེལ་གི་མེ་འཕྲོ་བརྒྱབ་པ་ཡིན་ན་ད་ག་རེ་ཡིན་ན་གང་ལྟར་གདོང་པ་ཚིག་ནས་དེ་ནས་སྐད་ཆ་ཁྱོན་ནས་བཤད་མི་ཐུབ་ཡག་གི་གནས་བབ་ཡོད་ཚུལ་གི་དེ་འདྲ་གི་བཤད་དེ། དེ་ཡིན་ཙམ་པ་ད་ཁོ་གི་ཐད་ཀར་ཨི་རན་གི་སྲིད་གཞུང་དེ་སྟངས་འཛིན་བྱེད་ཐུབ་གི་མེད་པ་ཡིན་ན་ཀྱང་གནད་དོན་དེ་དང་འབྲེལ་བའི་ཁོ་གི་ལག་པ་གི་ད་ཡི་གེ་དེ་འདྲ་བྲིས་ནས་དེ་ནས་ཡི་གེ་དེ་གཏོང་གི་ཡོད་པ་ཟེར་གི་རེད་པ། དེ་འདྲ་རེད། ཡི་གེ་གཏོང་རྒྱུ་དེ་ཨ་ནི་དེང་རབས་ཀྱི་འཕྲུལ་ཆས་དེ་འདྲ་གི་ཐོག་ནས་བརྒྱུད་ནས་མ་ཡིན་པ་བྱས་ཨ་ནི་མི་གསང་བའི་ལས་ཁུངས་ཀྱི་མི་དེ་འདྲ་བརྒྱུད་ནས་ཨ་ནི་ཡི་གེ་དེ་ཚོ་ཕར་ཚུར་གཏོང་ནས་ཨ་ནི་ཅིག་གནད་དོན་དེ་དང་འབྲེལ་བའི་ཁོ་རང་ད་སྐད་ཆ་བཤད་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེ་ལ་བལྟ་བ་ཡིན་ན་ད་ལྟ་ཁོ་རང་སྐད་ཆ་བཤད་མི་ཐུབ་ཡག་གི་གནས་བབ་ ཆགས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ལས་ཨ་ནི་ད་གཞན་པ་ཅིག་དེ་ཆི་རེད་ཟེར་ཙམ་པ་ཁོ་འདྲ་ཡིན་ན་ད་ད་ལྟ་ས་ཆ་ག་བ་ཡོད་མེད་སུ་གཅིག་གིས་ཤེས་ཀྱི་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་འདུག་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ད་ལྟ་སྨན་བཅོས་བྱེད་བསྡད་ས་དེ་འདྲ་ཡིན་ན་དེང་རབས་ཀྱི་འཕྲུལ་ཆས་དེ་འདྲ་བརྒྱུད་ནས་རྩ་བ་ཉིད་ནས་ཨ་ནི་ཅིག་ཤེས་རྟོགས་མི་ཐུབ་ཡག་གི་ས་ཆ་དེ་འདྲ་ལ་ད་ཡོད་ཚུལ་གྱི་ཚོད་དཔག་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་མ་ཟད། ཨ་ནི་གཙོ་བོ་དེ་འདྲ་ཡིན་ན་དེ་འདྲ་ཉམས་རྒྱུ་དེ་ད་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀས་ཨ་ནི་ཅིག་གསང་བའི་ལས་ཁུངས་ཤེས་རྟོགས་མི་ཐུབ་ས་གི་ས་ཆ་དེ་འདྲ་ལ་ཉམས་རྒྱུ་ཟེར་གི་རེད་བ། གཙོ་བོ་དེ་འདྲ་ད་སྔོན་མ་ཡིན་ན་ཁོ་རང་ཚོ་གི་དཔོན་པོ་ཨ་ལི་ཁ་མེ་ནི་ལབ་ཡ་འདིའི་ཁང་པ་རང་ལ་དྲག་རྒོལ་ཚབས་ཆེན་དྲག་མོ་བྱས་དུས། ད་དོགས་གཞི་གཅིག་ཆི་ལས་ཡོད་ཟེར་ན་འགའ་རེ་གི་ལབ་ན་ཨི་རན་གི་དཔོན་པོ་ནང་ཁུལ་ནས་རྒྱལ་ཚོང་པ་གི་ལས་ཀ་ལས་ནས་གསང་བ་དེ་ཚོ་སྤྲད་རེད་ཟེར་ཡ་གི་གནས་ཚུལ་གཅིག་ཡོང་གི་རེད། གཅིག་བཤད་པ་ཡིན་ན་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀའི་གསང་བའི་ལས་ཁུངས་ཀྱི་ད་ལས་ཀ་དེ་ཧ་ཅང་གི་ཚད་མཐོ་བའི་གི་རྒྱུ་མཚན་ལ་བརྟེན་ནས་ཤེས་རྟོགས་ཐུབ་རེད་ཟེར་ཡ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་རེད། དེ་ཡིན་པ་ཡིན་ན་ད་ལྟ་གི་གནས་བབ་ལྟ་བ་ཡིན་ན་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀས་ཨ་ནི་ཅིག་གསང་བའི་གི་གནད་དོན་དེ་དེ་ཙམ་གི་ཤུགས་ཆེན། ཆི་ཟེར་གི་རོགས་ཅིག་ཤེས་པ་ནང་བཞིན་གྱི་མེད་པ་འདྲ་ཅིག་རྒྱུ་མཚན་ཆི་རེད་ཟེར་ན་དེ་འདྲ་གི་སྤྲང་མོ་ཡོད་པ་ཡིན་ན་ཨ་ནི་ད་ལྟ་གི་ཨི་རན་གྱི་སྲིད་འཛིན་གསར་པ་འདི་ག་ཡོད་ཤེས་ཐུབ་ཀྱི་དང་འདི་ཡང་ཤེས་པ་ཡིན་ན་ཁོ་རང་ཚོ་གི་བསད་རྒྱུ་ཡིན་པ་དེ་ཐེ་ཚོམ་མེད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙང་མ་ད་གང་ལྟར་དེ་ཚོ་ད་ལྟ་ཤེས་རྟོགས་མེད་པའི་གི་གནས་ཚུལ་ཡིན་དུས་དེའི་ད་རྒྱ་ཤ་ན་མང་བ་དེ་སྐབས་དེ་དུས་ཨ་ནི་ཅིག་ཨི་རན་གྱི་དཔོན་པོ་གི་ནང་ལོགས་ནས་རྒྱལ་ཚོང་གི་ལས་ཀ་བྱས་ནས་གསང་བའི་སྤྲད་པའི་གི་དེ་འདྲ་གི་གནས་ཚུལ་བྱུང་ཚུལ་ད་ནི་ཨ་ནི་སྔོན་མ་ཁོ་རང་ཚོ་གི་གཙོ་འཛིན་དེ་གི་ཁང་པ་ལ་ཏག་ཏག་འབྱོར་ནས་ག་བ་ཡོད་མེད་དེ་ཚོ་དཔེ་སྡེབ་གཅིག་ཏུ་བསད་ནས་ཨ་ནི་ཅིག་དམག་དཔོན་དེ་ཚོ་ཡིན་ན་ཁ་པར་རྫུན་མ་དེ་འདྲ་གཏོང་ནས་གསང་བའི་ལས་ཁུངས་ཨ་འབྲང་དེ་འདྲ་རྐུ་མ་བརྒྱབ་ནས་དེ་ནས་ཚང་མ་མཉམ་དུ་འཛོམས་བཅུག་ནས་དེ་ནས་དུས་གཅིག་ལ་རྒྱག་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙང་པ་ད་དེ་གི་ཐོག་ནས་བལྟ་བ་ཡིན་ན་གསང་བ་དེ་འདྲ་གི་ཧ་སྤྲང་མོ་གོ་རྒྱུ་དེ་ནང་ལོགས་ནས་ཨ་ནི་ཅིག་ཁོ་རང་ཚོ་གི་གསང་བ་དེ་འདྲ་བཙོང་ནས་ལས་ཀ་ལས་མཁན་རྒྱལ་ཚོང་པ་ད་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཞིག་རེད་དེ་ཤག་དེ་ཡིན་ཙང་པ་ད་ད་ལྟ་ཨ་ནི་ཅིག་ཨི་རན་གྱི་བླ་མའི་གཙོ་འཛིན་དེ་ཤི་མེད་པ་ཡིན་ནའི་ཧ་ཅང་གི་ཚབས་ཆེ་བའི་གི་དེ་ནས་གཤག་བཅོས་གོ་འགྲོ་རྒྱུ་དང་ཨ་ནི་སྨན་བཅོས་ཆེན་པོ་ཞིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་གནད་དོན་དེ་དང་འདི་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་ཏག་ཏག་ཡར་ལངས་བྱུང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།